ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མར་བཤད་ཡས་ཀྱི་ག་ཟེར་དགོས་རེད། ད་བརྗོད་གཞི་འདི་སེམས་དང་སེམས་བྱུང་གི་རྣམ་གཞག་གི་ནང་ནས་དགེ་བ་11་འདི་རེད། ད་དགེ་བ་11་ནང་ནས་ཨ་ནི་དད་པ་བྱེད། ངོ་ཚ་ཤེས་པ་བྱེད། ཁྲེལ་ཡོད། ད་འདི་ང་ཚོ་ཁ་སང་ཞུས་ཟིན་པ་ཡིན། ད་དེ་རིང་འདི་ནས་མར་འདོད་ཆགས་མེད་པ་བྱེད། ཞེ་སྡང་མེད་པ་བྱེད། གཏི་མུག་མེད་པ། འདི་གསུམ་འདི་པ་ངོ་སྤྲོད་བྱེད་ཐུབ་ན་བསམ་སོང་ར། འོ་ད་འདི་ཞུ་ཡ་ཡིན། ད་འདོད་ཆགས་མེད་པ་ཟེར་ན་ག་རེ་ཟེར་དགོས་རེད་ཞུ་བ་ཡིན་ན། སྲིད་པ་ཟེར་དུས་འདི་སྲིད་པ་དང་སྲིད་པའི་ཡོ་བྱད་ལ་དམིགས་ནས་དེ་ལ་ཞེན་ལོག་ཅིང་ཉེས་པ་ལ་མི་འཇུག་པའི་རྟེན་བྱེད་པའི་སེམས་བྱུང་ཟེར་ལབ་ཡོད་ད། ད་འདོད་ཆགས་མེད་པ་འདི་སེམས་བྱུང་དགེ་བ་11་ནང་ནས་གཅིག་རེད་བ། སེམས་བྱུང་ཅིག་ཆགས་ཡོད། ད་སེམས་བྱུང་འདི་ག་འདྲ་ཅིག་རེད་ལབ་ན། སྲིད་པ་ཟེར་དེ་འཁོར་བ་ལབ་པ། ནམ་རྒྱུན་འཁོར་བ་བྱེད། སྲིད་པའི་ཡོ་བྱད་ཟེར་དུས་ཙམ་པ་ལ་འཁོར་བའི་ནང་གི་ད་ཡོན་ཏན་འདི་ག་དེ་ལ་སྲིད་པའི་ཡོ་བྱད་ཟེར་བ་དང་། ང་ཚོ་འཁོར་བ་དང་འཁོར་བའི་ཡོན་ཏན་དེ་ཚོ་ལ་དམིགས་ནས། དེ་ལ་ནི་སྐྱོན་དུ་བཏང་ནས། འཁོར་བའི་གི་ཡོན་ཏན་འདི་ལ་སྐྱོན་དུ་བཏང་ནས། ཞེན་ལོག་ཅིང་ཞེན་པ་ལོག་བསྡད་མཁན། འཁོར་བ་ལ་སྙིང་པོ་མེད་པ་མཐོང་མཁན། འོ་ད་འཁོར་བ་ལ་ཡ་འཁོར་བའི་གི་ཡོན་ཏན་དེ་ལ་ཆགས་པ་མ་སྐྱེ་མཁན། འོ་དེ་འདྲ་ཅིག་ལ་གོ་དགོས་རེད། ད་ཞེན་ལོག་ཅིང་ཉེས་པ་ལ་མི་འཇུག་པའི་ཟེར་དུས་ཙམ་པ། ཨ་ནི་འཁོར་བའི་གི་ཨ་ནི་ཡོན་ཏན་དེ་ལ་ཡ། འཁོར་བ་ནང་ལ་ད་བདེ་བ་དེ་ལ། འཁོར་བའི་བདེ་བ་ལ་ཡ་ཆགས་བྱས། ཨ་ནི་ང་ཚོ་མི་དགེ་བའི་ལས་མང་པོ་བྱེད་ཀྱི་ཡོད་རེད་བ། ད་ཉེས་པ་མི་དགེ་བའི་ལས་རིགས་དེ་བྱེད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་མི་དགེ་བའི་ལས་ལ་ཡ་ཨ་ནི་མ་འཇུག་པ་བྱེད་ཀྱི་ད་རྟེན་བྱེད་ཀྱི་ཡོད་རེད། ད་མ་འཇུག་པའི་གི་ཨ་ནི་རྒྱུ་རྐྱེན་འདྲ་བོ་དེ་བྱེད་ཀྱི་ཡོད་རེད་ཞེས་གསུངས་ཡོད་རེད་ད། བྱས་ཙང་སྲིད་པ་འཁོར་བ་དང་ད་འཁོར་བའི་བདེ་བ་ཟེར་ན་འདྲ་འདུག་འཁོར་བའི་གི་ཡོན་ཏན་ཟེར་ན་འདྲ་འདུག་དེ་ལ་ཡ་ཨ་ནི་དམིགས་ནས་དེ་ལ་ཡ་ཨ་ནི་ཆགས་པ་སྐྱེ་རྒྱུ་གི་ཚབ་ལ་ཞེན་པ་ལོག་ཅིང་ཟེར་བ། ཨ་ནི་འཁོར་བའི་གི་བདེ་བ་ལ་ཆགས་ནས་མི་དགེ་བའི་ལས་ལ་སོགས་པ་ཡོང་གི་ཡོད་རེད་བ། འོ་ད་འདི་གས་འདི་མ་འཇུག་པར་བྱེད་ཀྱི་རྟེན་བྱེད་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་འདོད་ཆགས་མེད་པ་ལབ་ཀྱི་ཡོད་རེད་ཟེར། ད་བྱེད་ལས་ག་རེ་ལབ་ན། ཨ་ནི་འདོད་ཆགས་བཀག་གི་ཡོད་རེད། ད་ཆགས་པ་སྒྲིབ་ཀྱི་ཡོད་རེད། ཆགས་པ་སྒྲིབ་ཅིང་། ཨ་ནི་ཆགས་པའི་གི་ལྡོག་ཕྱོགས་དེ་ག་རེ། ག་ལབ་རེད། འཁོར་བ་ལ་སྙིང་པོ་མེད་པ་མཐོང་ཡ་ངེས་འབྱུང་ཟེར་དེ་ར། འོ་ད་དེ་ཚོའི་རིགས་དེ་ཨ་ནི་ངེས་འབྱུང་ག་ལབ་རེད། ཨིན་ཇིའི་ཚིག་ལ་ཞུས་ན་renunciation ཟེར་དོ། ངེས་འབྱུང་ཟེར་དེ་ཨ་ནི་སྐྱེ་བར་བྱེད་ཀྱི་ཡོད་རེད་ཟེར་ད། ངེས་འབྱུང་སྐྱེ་བར་བྱེད་ཀྱི་རེད་ད། བྱས་ཙང་གཉེན་པོ་ཟེར་ན་ག་རེ། ལྡོག་ཕྱོགས་ཟེར་བ་ར། ཨིན་ཇིའི་ཚིག་ལ་ཞུས་ན་antidote ཟེར་དེ་རེད་ད། ཆགས་པ་སྒྲིབ་ཅིང་ཟེར། ཆགས་པ་མེད་པ་བཟོས་ཅིང་། ཆགས་པའི་ལྡོག་ཕྱོགས་དེ་ག་རེ། ཨ་ནི་ངེས་འབྱུང་ལ་སོགས་པ་དེ་གས་དེ། ཨ་ནི་གཉེན་པོ། ཆགས་པའི་གི་གཉེན་པོ། ཨ་ནི་ངེས་འབྱུང་ལ་སོགས་པ་དེ་གས་དེ་ཨ་ནི་འཕེལ་བར་བྱེད་ཀྱི་རེད། གོང་ནས་གོང་དུ་འཕེལ་བར་བྱེད་པའི་རྟེན་བྱེད་ཀྱི་རེད་ཟེར། ད་བྱེད་ལས་འདྲ་བོ་འདི་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཞེ་སྡང་མེད་པ་ཟེར་དེ། ད་ཞེ་སྡང་མེད་པ་ལབ་ཡ་དེ་ཨ་ནི། ཞེ་སྡང་སྐྱེ་བའི་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ད། ད་ཞེ་སྡང་སྐྱེ་ཡ་གི་ཡུལ་དེ། སྤྱིར་བཏང་ནས་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ལ་བཞག་སྟངས་མི་འདྲ་མང་པོ་ཅིག་གསུངས་འདུག་ཡིན་ནའི་ད་ལྟ་དེ་ལ་ཡ་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ཨ་ནི། རང་གི་དགྲ་བོ་ཡིན་ན་འདྲ་འདུག་ཡང་མིན་ན་སོ་སོ་ལ་ཡ་སྡུག་བསྔལ་བྱུང་ན། དཀའ་ངལ་བྱུང་ན་ཁོང་ཁྲོ་སྐྱེ་གི་རེད་བ། ང་ཚོ་འདི་འདྲས་རེད་དོ། དཔེར་ན། འདི་བ་ཅིག་ལ་མི་གཅིག་གཞུས་བྱས་ན་ཟུག་བཏང་ན་ང་ཚོ་ཁོང་ཁྲོ་ཟ་གི་རེད་བ། བྱས་ཙང་སྡུག་བསྔལ་ཅིག་བྱུང་བ་ཡིན་ཙང་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད་བ། འོ་ད་འདི་རེད། ང་རང་ཚོ་མི་ཚེ་ནང་ལོགས་ལ་ཡང་ཅིག་དཀའ་ངལ་འཕྲད་སོང་ན་ཨ་ནི། དཔེར་ན་སྤུ་གུ་སློབ་གྲྭ་སྤུ་གུ་འདྲ་བོ་ཆ་བཞག་ན་ཞོགས་ཀས་ཞོགས་ཇ་མ་རག་བྱས་འཛིན་གྲྭ་སླེབས་སོང་ན་ཨ་ནི་གཡས་གཡོན་གང་ག་ལ་རླུང་བསྟན་མཁན་དེ་འདྲ་འདུག་ཁོ་ཞོགས་ཇ་མ་རག་པའི་རྐྱེན་བྱས་ནས་སྡུག་བསྔལ་བྱུང་རོ། སྡུག་བསྔལ་དེའི་རྐྱེན་བྱས་ནས་གང་ག་ལ་རླུང་བསྟན་མཁན་དེ་འདྲ། སློབ་གྲྭ་སྤུ་གུ་ནང་དེ་འདྲ་ཡོང་བསྡད་ཀྱི་འདུག་འོ་ད་དེ་ཚོ་སྤྲད་དེ། སྡུག་བསྔལ་ལ་བརྟེན་ནས་ཁོང་ཁྲོ་སྐྱེ་གི་ཡོད་རོ། ད་དེ་རེད། ད་དེ་ནང་བཞིན་ཨ་ནི་སྡུག་བསྔལ་སྐྱེ་ས་གི་རྒྱུ་དེ་ལ་བརྟེན་ནས་ཡང་ཁོང་ཁྲོ་ཟ་ཡ། འོ་དེ་འདྲ་ཞིག་ཡོད། ད་ཡུལ་གསུམ་ནི་ཞེ་སྡང་སྐྱེ་ས་གི་ཡུལ་གསུམ་དེ་ཨ་ནི་དགྲ་བོ་བྱས། ཨ་ནི་སྡུག་བསྔལ་བྱས། སྡུག་བསྔལ་སྐྱེ་ས་གི་ཡུལ་སྦྱོར་བ་དེ་གསུམ་པོ་གང་རུང་ལ་དམིགས་ནས་ཟེར་བ་རེད། ད་ནམ་རྒྱུན་ཡང་ཞེ་སྡང་ཟེར་དེ་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ནམ་རྒྱུན་བཞི་དགུ་ཟེར་རྩི་སྟངས་ཅིག་ཡོད་རེད། ད་བཞི་དགུ་འདྲ་བོ་ཅིག་འགྲེལ་བཤད་རེ་བརྒྱབ་པ་ཡིན་ན། དཔེར་ན་ཆ་བཞག་ན། ངས་ཨ་ནི་ཁོང་ཁྲོ་ག་འདྲ་སྐྱེ་བ་རེད། ང་ལ་གནོད་སོང་། ཁོས་ཀྱིས་ང་ལ་ཡ་ཨ་ནི་འདས་པའི་དུས་ལ་གནོད་པ་སྐྱེལ་སོང་ཟེར་ཆོག་ར། ད་ལྟ་གནོད་པ་སྐྱེལ་གྱི་འདུག་མ་འོངས་པ་ཁོ་ལ་གནོད་པ་སྐྱེལ་ས་རེད་བསམ་ནས་ང་ཚོ་ཁོང་ཁྲོ་ཟ་ཡ་ཆོག་ར། དགྲ་བོ་འདིས་ང་ལ་ཨ་ནི་འདས་པའི་དུས་ལ་གནོད་སྐྱེལ་སོང་། ད་ལྟ་གནོད་སྐྱེལ་ས་རེད། ད་ལྟ་གནོད་སྐྱེལ་གྱི་འདུག་མ་འོངས་པ་ལ་གནོད་སྐྱེལ་ས་རེད་བསམ་ནས། གཞི་གསུམ་དེ་འདི་རེད། ད་གཞན་དག་གསུམ་དེ་ག་རེ་ལབ་ན། གསུམ་གསུམ་བྱས་དགུ་ཡོད་རེད་བ། གཞན་དག་གསུམ་དེ་རང་གི་ཕ་མ་དང་སྤུན་མཆེད་ལ་སོགས་པ་དེ་ལས་མི་འདི་དང་འདི་ཞེས་བྱ་བ་ཅིག་འདས་པའི་དུས་ལ་གནོད་འདི་འདྲ་ཞིག་སྐྱེལ་སོང་། ཨ་ནི་ད་ལྟ་གནོད་འདི་འདྲ་ཞིག་སྐྱེལ་གྱི་འདུག་མ་འོངས་པ་ལ་གནོད་སྐྱེལ་ས་རེད་བསམ་ནས་ཡང་ཁོང་ཁྲོ་སྐྱེ་ཡ་ཡོང་གི་རེད་བ། འདུག་སེ་ཡོང་གི་རེད། ད་ད་ག་ནང་བཞིན་ང་ཚོ་ཁོང་ཁྲོ་སྐྱེ་སྟངས་གཅིག་ཆོབ་ཚ་བོ་ཅིག་རེད་བ། ཡང་རང་གི་དགྲ་བོ་ལ་ཡ་མི་འདི་འདྲ་ཅིག་ཕན་ཐོགས་ཀྱི་འདུག་ཟེར་ནས་ཁོང་ཁྲོ་སྐྱེ་མཁན་ཡོད་རེད་བ། འདས་པའི་དུས་ལ་ཁོས་ཕན་འདི་འདྲ་ཞིག་ཐོགས་སོང་། ད་ངའི་དགྲ་འདི་ལ། ད་ལྟ་ཁོས་ཕན་ཐོགས་ཀྱི་འདུག་མ་འོངས་པ་ལ་ཁོས་ཕན་ཐོགས་ས་རེད་བསམ་ནས་ཡང་ཁོང་ཁྲོ་སྐྱེ་ཡ། འོ་འདུག་སེ་བྱས་ནས་ཁོང་ཁྲོ་སྐྱེ་སྟངས་ཀྱི་གཞི་གསུམ་དེ་དེ་རེད། ད་གཞི་དགུ། གཞི་དགུ་བརྩི་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་ཡོང་གི་ཡོད་རེད་ཞུ་ཡ་ཡིན། འོ་ད་འདིར་གཞི་དགུ་རེད། ད་གྲངས་ཀ་དགུ་དེ་དེ་རེད། ད་གཅིག་མར་ཕུད་བྱས་གཞི་དགུ་ཟེར་སྐྱེ་སྟངས་འདྲ་བོ་དེ་འདྲ་ཡོད། ད་གང་ལྟར་འདི་རེད། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཞེ་སྡང་སྐྱེ་བའི་ཡུལ་གསུམ་པོ་གང་རུང་ལ་དམིགས་ནས། ཨ་ནི་ཞེ་སྡང་སྐྱེ་བ་འཇོམས་ཤིང་། ད་ཞེ་སྡང་དེ་སྐྱེ་བཅུག་མ་རེད། ཞེ་སྡང་བཀག་གི་རེད་ཟེར། ཞེ་སྡང་མེད་པ་དེ་གིས་ཞེ་སྡང་བཀག་གི་རེད་ཟེར། ཨ་ནི་གནོད་པ་བྱ་འདོད་པ་སོགས། ད་ཕ་རོལ་པོ་གནོད་ཡས་ཀྱི་གནོད་སེམས་སྐྱེ་ཡ་ལ་སོགས་པ། ཡང་ན་ལུས་ངག་གིས་དངོས་སུ་གནོད་པ་བྱེད་ཡ་རེད་བ། གནོད་པ་བྱེད་ཡ་ལ་སོགས་པ་དེ་གི་དེ་ཨ་ནི་འགོག་གི་རེད་ཟེར། ད་གནོད་པ་བྱ་འདོད་པ་སོགས་ད་མེད་པའི། ལུས་ངག་གིས་དངོས་སུ་གནོད་པ་བྱ་ཡས་ཀྱི་འདོད་པ་བྱོས་ར། འོ་ད་དེ་འདྲའི་མེད་པའི་ཨ་ནི་སེམས་བྱུང་ཅིག་ལ་ད་ཞེ་སྡང་མེད་པ་ལབ་ཀྱི་རེད། བྱས་ཙང་ཞེ་སྡང་མེད་པ་འདི་དེ་འདྲ་འདྲ་བོ་བྱས། ད་བྱེད་ལས་འདྲ་བོ་དེ་ག་རེ་ལབ་ན་ཞེ་སྡང་སྒྲིབ་ཅིང་ཟེར་དུས། ཞེ་སྡང་སྒྲིབ་ཟེར་ན་ག་རེ། ཞེ་སྡང་བཀག་གི་རེད་ཟེར། ཞེ་སྡང་མེད་པ་དེ་གིས་ཞེ་སྡང་བཀག་གི་རེད། ད་ཞེ་སྡང་གི་ལྡོག་ཕྱོགས་ག་རེ། ཁོང་ཁྲོ་གི་ལྡོག་ཕྱོགས་དེ་བྱམས་པ་དང་བརྩེ་བ་ཟེར་གྱི་རེད། ཨ་ནི་བྱམས་པ་དང་བརྩེ་བ་དང་བཟོད་པ། འོ་དེ་ཚོ་ཨ་ནི་གོང་འཕེལ་དུ་བཏང་གི་རེད་ཟེར། ད་ཞེ་སྡང་སྒྲིབ་ཅིང་། དེའི་ལྡོག་ཕྱོགས་གཉེན་པོ། ཞེ་སྡང་གི་གཉེན་པོ། ཨ་ནི་བྱམས་པ་དང་བཟོད་པ་ལ་སོགས་པ་དེ་གི་དེ་ཨ་ནི་འཕེལ་བར་བྱེད་པའི་རྟེན་བྱེད་ཀྱི་རེད་ཅེས་གསུངས། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གཏི་མུག་མེད་པ་ཟེར་ཡ་དེ། གཏི་མུག་མེད་པ་ལབ་ཡ་དེ། ཨ་ནི། གཏི་མུག་མེད་པ་ལབ་ཡ་དེ་ནམ་རྒྱུན། མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད་ད། གཏི་མུག་མེད་པ་ལབ་ཡ་དེ། ཁ་ཤས་ཀྱིས་དེ་ཤེས་རབ་རང་ལ་བརྩི་དགོས་རེད། གཏི་མུག་མེད་པ་དང་ཤེས་རབ་གཉིས་དེ་གཅིག་པ་འདྲ་བོ་ཅིག་བརྩི་སྟངས་གཅིག་ཡོད་རེད། ཡང་གཏི་མུག་མེད་པ་དང་ཤེས་རབ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་པ་འདྲ་བོ་ཅིག་བརྩི་མཁན་གཅིག་ཡོད་རེད། གང་ལྟར་གཏི་མུག་མེད་པ་ཟེར་ཡ་དེ། སྐྱེས་སྟོབས་དང་སྦྱོར་བྱུང་ཟེར་དོ། སྐྱེས་སྟོབས་ཟེར་ན་ག་རེ། ཨིན་ཇིའི་ཚིག་ལ་ཞུས་ན་ནེ་ཅར་ཟེར་ཡ་དེ། ད་མི་ཁ་ཤས་འདུག་ཨ། གཞས་དེ་ཚོ་བསླབ་མ་དགོས་བྱས། རང་བཞིན་གྱིས་ཤེས་འགྲོ་མཁན་དེ་འདྲ་འདུག་ཨ། མི་ཁ་ཤས་གཞས་བཏང་ཡ་ལ་སོགས་པ་ཁོ་ཆུང་དུས་ནས་ཤེས་བསྡད་མཁན་དེ་འདྲ་འདུག་ཨ། དེ་ཚོ་སྐྱེས་སྟོབས་ཀྱི་རེད་བ། ནེ་ཅར་རེད། ད་དེ་ག་དེ། ཨིན་ཇིའི་ཚིག་ལ་ཁ་ཤས་ཀྱིས་འདི་ལ་God gifted་ཟེར་གི་འདུག་ཁོ་ལ་ཡ་ནི། དཀོན་མཆོག་གིས་ཁོ་ལ་དང་པོ་ནས་འདི་འདྲ་ཅིག་ཡོན་ཏན་ཅིག་སྤྲད་བཞག་ཡོད་རེད་ཟེར་ཡ་དེ་ནས། འོ་འདི་ལ། ཁ་སོ་སྐྱེས་སྟོབས་ཀྱི་ཤེས་རབ་ཟེར་ཡ་དེ་ཞིག་ཡོད་རེད་བ། ད་སྦྱོར་བྱུང་ཟེར་ན་སྐྱེས་སྟོབས་ཀྱི་མ་ཡིན་པ། ཨ་ནི་སོ་སོ་སྦྱངས་ནས་སློབ་སྦྱོང་བྱས་ནས་ཨ་ནི་གཞན་ལ་ཡོན་ཏན་དེ་སྐྱེས་བཞག་ཡོད་དེ་སྦྱོར་བྱུང་ཟེར་བ་རེད། བྱས་ཙང་སྐྱེས་སྟོབས་དང་སྦྱོར་བྱུང་གང་རུང་གི་རྒྱུ་ལ་བརྟེན་ནས་ཨ་ནི་གཏི་མུག་གི་གཉེན་པོ་བྱེད་ཅིང་། ད་གཏི་མུག་ཟེར་ན་མ་རིག་པ་དེ་རེད་བ། མ་རིག་པ་ག་རེ་ཡིན་ན་ཡིན་ཆོག་ད་ལྟ་འདི་ཐོག་མ་མ་རིག་པ་ཟེར་དེ་མ་རེད། ག་རེ་ཡིན་ན་ཡང་མ་རིག་པ་ཚང་མའི་གི་གཉེན་པོ་བྱེད་ཅིང་། སོ་སོར་རྟོག་པའི་ཤེས་རབ་ཀྱི་ཆ་ལ་བཏགས་པས། ད་སོ་སོར་རྟོག་པའི་ཤེས་རབ་ཟེར་དེ་དཔྱད་པ་བྱས་རེད་བ། དཔྱད་པ་བྱེད་ཀྱི་རྣམ་དཔྱོད་བྱེད་རོ། འོ་འདི་གི་ཆ་ལ་བཏགས་པའི་སེམས་བྱུང་ཅིག་ལ་དཔྱད་པ་བྱེད་ཀྱི་ནུས་པ་ཡོད་བསྡད་པ། འོ་ད་དེ་འདྲའི་གི་ཨ་ནི་སེམས་བྱུང་ཅིག་ལ་ཨ་ནི་གཏི་མུག་མེད་པ་ལ་སེམས་བྱུང་ཅིག་རེད། སེམས་བྱུང་དེ་ག་འདྲ་རེད་ལབ་ན། ཨ་ནི་སྐྱེས་སྟོབས་དང་སྦྱོར་བྱུང་གང་རུང་ལ་བརྟེན་ནས་ཨ་ནི་གཏི་མུག་ཕར་བཀག་མཁན་བྱས། ཨ་ནི་དཔྱད་པ་བྱེད་ཀྱི་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་མཁན། འོ་དེ་འདྲ་ཅིག་ལ་ཨ་ནི་དེ་འདྲ་ཅིག་གི་སེམས་བྱུང་ཅིག་ལ་ཨ་ནི་གཏི་མུག་མེད་པ་ལབ་ཀྱི་རེད་ཟེར། ད་གཏི་མུག་མེད་པའི་བྱེད་ལས་ག་རེ་ལབ་ན་གཏི་མུག་ཕར་སྒྲིབ་པར་བྱེད་རེད་ཟེར། གཏི་མུག་མེད་པ་དེ་གཏི་མུག་ཕར་སྒྲིབ་པར་བྱེད་པ་མ་ཟད། ཨ་ནི་ཤེས་རབ་རྣམ་པ་བཞི་ལ་སོགས་པ། ཨ་ནི་ཤེས་རབ་སྐྱེ་ཡས་ཀྱི་ད་ཤེས་རབ། ཁ་སང་ང་ཚོ་ཤེས་རབ་འདི་ལ་ཡུལ་ངེས་ལྔ་ཤེས་པའི་སྐབས་ལ་ཤེས་རབ་རྣམ་པ་བཞི་འདི་ལ་ཤེས་རབ་གསལ་བ་དང་མྱུར་བ་དང་། ཨ་ནི་ཤེས་རབ་ཟབ་པ་དང་ཤེས་རབ་རྒྱ་ཆེ་བ་ཟེར་འགྲེལ་བཤད་རྒྱག་ཡིན་པ། འོ་ད་དེ་འདྲའི་ཨ་ནི་རྣམ་བྱང་གི་ཡོན་ཏན་སྒྲུབ་ཀྱི་རེད་ཟེར། རྣམ་བྱང་ཟེར་ན། རྣམ་བྱང་ཟེར་ཡ་དེ་སྤྱིར་བཏང་ང་ཚོས་རྣམ་བྱང་ཟེར་ཡ་དེ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཞག་པ་ཡིན་ན། རྣམ་བྱང་ཟེར་དེ་ལ་བཞག་པ་ཡིན་ན་དེ་སྒྲུབ་ཡ་གི་ཡོན་ཏན་ད་དགེ་བའི་ཡོན་ཏན་ལ་སོགས་པ་དེ་གའི་དེ་སྒྲུབ་ཡ་ལ་ཨ་ནི་དབང་བར་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ད་དེ་གའི་སྐྱེ་ཡ་གི་ད་རྒྱུ་རྐྱེན་དེ་བྱེད་ཀྱི་རེད་ཅེས་གསུང་གི་ཡོད་པ་འདྲ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། རྣམ་བྱང་གི་ཡོན་ཏན་སྒྲུབ་པ་ལ་དབང་བར་བྱེད་ཀྱི་རེད་ཅེས། འོ་ད་དེ་གཏི་མུག་མེད་པ་ཟེར་ཡ་དེ་གོ་དོན་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། ད་གཏི་མུག་མེད་པ་འདི་གལ་སྲིད་ཤེས་རབ་རང་ལ་བཞག་གི་ཡོད་པ་ཡིན་ན། ཨ་ནི་ཤེས་རབ་འདི་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། གཏི་མུག་མེད་པ་འདི་ལ་དབྱེ་བ་འདི་ལ་སྐྱེས་སྟོབས་ཀྱི་ཤེས་རབ་དང་ཨ་ནི་སྦྱོར་བྱུང་གི་ཤེས་རབ་གཉིས་ཡོད་པ་རེད་ད། Nature ཨིན་ཇིའི་ཚིག་ལ་ཞུས་ན་nature versus nurture ཟེར་དེ་རེད་བ། nature ཟེར་དེ་ཨ་ནི་རང་བྱུང་དང་པོ་ཁོ་རང་སྐྱེས་དུས་ནས་ཡོད་བསྡད་པ་བྱས། nurture ཟེར་དེ་རྗེས་ལ་ཡ་སློབ་སྦྱོང་བྱས་ནས་སྦྱངས་བྱས་ཡོང་ནས་དེ་སྦྱོར་བྱུང་གི་ཤེས་རབ་ཟེར། འོ་འདི་རེད་བ། ད་སྦྱོར་བྱུང་གི་ཤེས་རབ་ནང་ལོགས་ལ་ཕར་ལྟ་གི་ཡིན་ན་ཨ་ནི་ཐོས་བྱུང་གི་ཤེས་རབ། དང་པོ་སློབ་སྦྱོང་བྱས་ནས་ཐོས་བྱུང་། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་དེ་ཡོང་གི་རེད་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཟེར་ད་གཏི་མུག་མེད་པའི་སེམས་བྱུང་འདི་དང་ཤེས་རབ་གཉིས་ལ་ཡང་ཁྱད་པར་ལོགས་ཀ་འདྲ་བོ་ཕྱེ་གི་ཡིན་ན། འདི་གཉིས་ལོགས་ཀ་ལ་བསམ་བཏང་གི་ཡིན་ན་ཁྱད་པར་ག་འདྲ་ཡོད་རེད་པས་ལབ་པ་ཡིན་ན། གཏི་མུག་མེད་པ་ནི་རྣམ་པར་མ་རྨོངས་པ་ཙམ་རེད་ལབ། ཉེས་སྤྱོད་ལ་མི་འཇུག་པ་ཙམ་ཡིན་གྱི་ད། གཏི་མུག་མེད་པ་ཟེར་ཡ་དེ། གཏི་མུག་མེད་པ་ལབ་ཡ་དེ་གཏི་མུག་ཕར་བཀག་ཙམ་འདྲ་བོ་ཅིག་ཨ་ནི་ད་ནང་བཞིན་གཏི་མུག་གི་དབང་གིས་མི་དགེ་བའི་བྱ་བ་ལ་འཇུག་ཡ་ལ་སོགས་པ་དེ་གས་དེ་མེད་པ་ཙམ་ཅིག་རེད་མ་གཏོགས་ཨ་ནི་ཤེས་རབ་ཆགས་ཀྱི་མ་རེད། ཤེས་རབ་ལབ་ཡ་དེ་གཏིང་ཟབ་པོ་བྱས། ཨ་ནི་གཏི་མུག་མེད་པ་ལབ་ཡ་དེ་ག་ཟེར་བ་རེད། ད་དེ་འདྲ་འདྲ་བོ་ཅིག་རེད། དཔེར་ན་ང་ཚོ་མ་ཤེས་པ་དང་ཨ་ནི་ཕྱིན་ཅི་ལོག་པ་ཟེར་གཉིས་ཡོང་གི་ཡོད། ནམ་རྒྱུན་ང་ཚོ་མི་ཤེས་པ་དང་མི་ཤེས་པའི་སྒང་ལ་ཡང་ཕྱིན་ཅི་ལོག་ཏུ་ལྟ་བ་ཟེར་གཉིས་ཡོང་གི་ཡོད་རེད་བ། དཔེ་ཆ་བཞག་ཡིན་ན། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན། ང་རང་ཚོ་མི་རྟག་པ་ཡིན་པ་འདི་དང་པོ་ནས་ཡག་པོ་མི་ཤེས་པ་རེད། ད་དུང་མ་ཤེས་པའི་སྒང་ལ་ང་ཚོ་ག་རེ། ང་ཚོ་རྟག་པ་ཡིན་བསམ་པའི་བསམ་བློ་དེ་ཡོད་རེད་བ། རེད་བ། ང་རང་ཚང་མ་ནི། ང་ཚང་མ་ཉི་མ་གཅིག་ཤི་གི་རེད་བསམ་པའི་བསམ་བློ་དེ་ཡོད་རེད་བ། ང་ཚང་མ་ལ་ཡོད་རེད་བ། ཡིན་པ་ཡིན་ན་ཡང་ང་དེ་རིང་ཤི་གི་མ་རེད། ཨ་ནི་ང་སང་ཉིན་ཤི་གི་མ་རེད། ང་གནངས་ཉིན་ཤི་གི་མ་རེད་བསམ་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད་ད། ཨ་ནི་ཤི་ཡ་ལ་ཆུ་ཚོད་1་མ་གཏོགས་མེད་ན་ད་དུང་ང་ད་དུང་ཤི་ཡ་ག་ལ་རེད། ང་ད་རུང་ད་རིང་ཤི་གི་མ་རེད་བསམ་བསྡད་ཀྱི་ཡོད་རེད་བ་ད། ཐག་རིང་པོ་ཅིག་བསྡད་ཡ་གི་བསམ་བློ་བཏང་འདི་ང་རང་ཚོ་ག་རེ། མི་རྟག་པ་མ་ཤེས་པའི་སྒང་ལ་རྟག་འཛིན་གྱི་སེམས་དེ་ཤུགས་ཆེན་པོ་ཅིག་ཡོད་པའི་རྟགས་རེད་བ། བྱས་ཙང་མ་ཤེས་པའི་སྒང་ལ་ཕྱིན་ཅི་ལོག་ཏུ་མཐོང་བསྡད་ཀྱི་ཡོད་རེད། སོ་སོ་རྟག་པར་འཛིན་པའི་རྟག་འཛིན་དེ་ཡོད་དེ་རེད་བ། གཏི་མུག་མེད་པ་ལབ་ཡ་དེ་ཕྱིན་ཅི་ལོག་ཏུ་མཐོང་གི་ཡོད་མ་རེད་དེ། ཡིན་ནའི་མ་ཤེས་པ་འདི་ཕར་མ་རྨོངས་པ་ཙམ་ཅིག་རེད། ད་མ་ཤེས་པ་འདི་མ་ཡིན་པ། འདི་འདྲའི་མ་ཡིན་པ། ཡིན་ནའི་དཔེ་གཏིང་ཟབ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ཤེས་རབ་ལབ་ཡ་དེ་ག་རེ་ཡོད་རེད་ལབ་ན། དཔེར་ན་ང་ཚོ་འདི་འདྲ་ཡོང་གི་འདུག་སློབ་སྦྱོང་བྱེད་པ་ཡིན་ན། ཁོ་སློབ་སྦྱོང་དེ་གཏིང་ཟབ་པོ་མ་བྱས་པ་ཡིན་ན། ཨ་ནི་དང་པོ་གཅིག་ཤེས་ཀྱི་ཡོད་བསམ་བསམ་འདྲ་བོ་ཞིག་ཡོད་པ་ཡིན་ན། ཤེས་ཀྱི་ཡོད་བསམ་བསམ་འདྲ་ཡོད། རྗེས་ལ་མི་གཅིག་དྲི་བ་ཞིག་བཏང་དུས་ཨ་ནི་དོགས་པ་ཟ་ཡ་ཅིག་ཡོད་ར། ཨོ་ད་ཕལ་ཆེར་འདི་ག་འདྲ་ཡིན་ན་བསམ་དོགས་པ་ཟ་ཡ་དེ། ཁོ་ག་རེ། དང་གི་དང་པོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ཤེས་ཡ་གི་གནས་ཚད་དེ་གཏིང་ཟབ་པོ་མེད་པ་ཡིན་ཙང་ཁོ་ཨ་ནི་དོགས་པ་སླེབས་ཡ་ཅིག་ཡོང་གི་རེད་བ། ལམ་སང་དོགས་པ་སླེབས། ད་གཏིང་ཟབ་པོ་ཤེས་བྱ་རྒྱུ་དེ་ཤེས་རབ་ལབ་ཡ་དེ་སྐྱེས་བསྡད་ཡོད་ན། སློབ་སྦྱོང་དེ་གཏིང་ཟབ་པོ་སློབ་སྦྱོང་བྱས་ནས་ཨ་ནི་དཔྱད་པ་བྱས། དཔྱད་པ་བྱས་ནས་དཔྱད་པ་བྱས་པའི་ངེས་པ་རྙེད་བསྡད་རྒྱུ་མི་ཅིག་ཡིན་པ་ཡིན་ན། བརྟག་དཔྱད་ཅིག་ཞིབ་འཇུག་བྱས་ནས་འོ་ད་དེ་འདི་འདྲ་ཅིག་རེད་ཤག་ཟེར་ནས་གསལ་པོ་ཞེ་པོ་ཅིག་ཧ་གོ་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་མི་སུ་ཅིག་དྲི་བ་བཏང་ན་ཨ་ནི་ལམ་སང་དྲི་བ་འདི་ལ་ལན་རྒྱབ་ཐུབ་ཀྱི་རེད་ལ། ཁོའི་དྲི་བ་འདི་གིས་སོ་སོ་ལ་ཐེ་ཚོམ་སྐྱེ་གི་མ་རེད། ཕར་ཐེ་ཚོམ་ཕར་ལྡོག་ཐུབ་ཀྱི་རེད། འོ་ད་དེ་འདྲའི་གི་ཐེ་ཚོམ་ལྡོག་ཐུབ་ཡས་ཀྱི་ནུས་པ་འདི་ཤེས་རབ་ཟེར་གྱི་ཡོད་རེད། ད་གཏི་མུག་མེད་པ་ལབ་ཡས་དེ་ཅིག་ཤེས་ཤེས་ཀྱི་ཡོད་རེད། གཏི་མུག་གི་ཆ་དེ་ཡོད་མ་རེད་ད། ཡིན་ན་ཡང་གཏིང་ཟབ་པོ་གང་ཡང་ཤེས་ཀྱི་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་ལ་གོ་བ་འདྲ་བོ་ཞིག་མེད་འགྲོ་བསམ་གྱི་འདུག་བྱས་ཙང་ཤེས་རབ་ནི་ཟེར་དུས་ཆོས་རྣམས་སོ་སོར་རྣམ་པར་འབྱེད་ཅིང་། ད་ག་རེ་ཡིན་དང་མིན་ཟེར་ཕར་ཏག་ཏག་བས་དཔྱད་པ་བྱས་ནས་བས་ཏག་ཏག་འབྱེད་ཐུབ་མཁན་བྱས། ཐེ་ཚོམ་ལྡོག་པར་བྱེད་ཀྱི་རེད་ད། མིའི་དྲི་བ་རེ་སླེབས་པ་ཡིན་ན་ཡང་ཐེ་ཚོམ་དེ་ཕར་བཀག་ཐུབ་ཡ། སོ་སོའི་ངོས་ནས་ཐེ་ཚོམ་ཆ་ཚང་ལྡོག་པ། མིའི་དྲི་བ་ཅིག་སླེབས་པ་ཡིན་ན་ཐེ་ཚོམ་ཕར་བཀག་ཐུབ་མཁན་ཞིག་དེ་འདྲ་ཅིག་སླེབས་དུས། གནས་སྟངས་དེ་འདྲ་ཅིག་སླེབས་དུས་ཤེས་རབ་ལབ་ཀྱི་ཡོད་ད། ད་དེ་འདྲ་གཏི་མུག་མེད་པ་ལབ་ཡ་དེ་རྣམ་པར་མ་རྨོངས་པ་ཙམ་རེད་ད། མ་ཤེས་པ་དེ་འདྲ་མ་རེད། ཤེས་ཀྱི་ཡོད་རེད། ཡིན་ན་ཡང་ཤེས་པའི་དབང་གིས་ཨ་ནི་མ་ཤེས་པའི་དབང་གིས་ཉེས་པ་ལ་འཇུག་ཡས་ཅིག་ཡོད་ར། དེ་ཚོ་མེད་རེད་ད། ཁོ་ཤེས་ཀྱི་ཡོད་རེད། གཏིང་ཟབ་པོ་ཤེས་ཀྱི་ཡོད་མ་རེད་མ་གཏོགས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པའི་རྐྱེན་བྱས་ནས་མ་ཤེས་པའི་དབང་གིས་ཉེས་པ་བསགས་ཡས་ཅིག་ཡོད་ར། ཉེས་པ་འཇུག་ཡས་ལ་སོགས་པ་འདི་གའི་དེ་ཡོད་མ་རེད་ཁོ། གཏི་མུག་མེད་པ། ཡིན་ན་ཡང་དཔེ་དཔྱད་པ་བྱས་ནས། དཔེ་ཞེ་པོ་ཅིག་དཔེ་དཔྱད་པ་ཡག་པོ་ཅིག་བྱས་ནས། ཨ་ནི་འདི་ཡིན་དང་མ་ཡིན་ཐག་ཆོད་པའི་ངེས་པ་འདི་རྙེད་ཡོད་མ་རེད། ཐེ་ཚོམ་འདི་ག་དེ་ལྡོག་ཡོད་མ་རེད་གསུངས་པ། ད་ཤེས་རབ་ལབ་ཡ་དེ་དེ་འདྲ་ཅིག་ལ་གོ་དགོས་རེད། བྱས་ཙང་ནམ་རྒྱུན་གཏི་མུག་མེད་པའི་སེམས་བྱུང་དང་ཤེས་རབ་གཉིས་བར་ལ་གལ་སྲིད་ལོགས་ཀ་འདྲ་བོ་བྱས་ནས་དབྱེ་འབྱེད་བྱས་ནས་ཤེས་མཁན་བྱས་ན། ད་དེ་འདྲ་འདྲ་བོ་ཅིག་གོ་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་ནམ་རྒྱུན་ཁ་ཤས་ཀྱིས་གཏི་མུག་མེད་པ་ཁོ་རང་ཤེས་རབ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་ད། ད་ག་འདྲ་ཡིན་མིན་ཡག་པོ་ཅིག་མི་ཤེས་རོ། འོ་ད་དེ་འདྲ་ཡང་ཁ་ཤས་ཀྱིས་གཏི་མུག་མེད་པ་དང་ཤེས་རབ་གཉིས་དབྱེ་བ་ཕྱེ་དུས་དེ་འདྲ་འདྲ་བོ་ཅིག་ཕྱེ་ཡོང་གི་འདུག་ འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་རིང་མཚམས་འདིར་བཞག་མེད་འགྲོ། དེ་འདྲའི་འདྲ་བོ་ཅིག་ཡིན། འོ་དེ་རེད། ཨ་ནི་ད་ཁྱེད་རང་ཚོ་སློབ་སྦྱོང་གནང་མཁན་ཚོ་ཡིན་ན་ཨ་ནི་སོ་སོ་གི་མཁས་པ་ཚོ་གི་ག་རེ་ག་རེ་གསུངས་མི་འདུག་གསུངས་འདུག་མི་འདུག་དེ་ཚོ་སོ་སོ་གི་ཨ་ནི་ཀློག་བྱས་ཞིབ་འཇུག་གནང་དར་བ། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། གཞན་དག་དམིགས་བསལ་སྐད་ཞུ་ཡ་མིན། ད་ག་ཡིན། ཐུགས་རྗེ་གནང་།